མི་ལོ་32ཙམ་གོང་སྟེ་ཕྱི་ལོ་1990ལོ་ལ་བཙན་བྱོལ་ནང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཐོག་མ་དེ་འགོ་བཙུགས་པ་དང་། ཕྱི་ལོ་2002ཕྱི་ཟླ་5པ་ཡི་ནང་ལ་རྒྱ་གར་གཞུང་ལ་དེབ་སྐྱེལ་གནང་འདུག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གོ་སྒྲིག་འོག་ད་བར་རྒྱལ་ཡུམ་ཆེན་མོ་གསེར་གྱི་རྟགས་མ་རྩེད་འགྲན་ཐེངས་27པ་ཚོགས་ཐུབ་པ་བྱུང་ཡོད་པ་དང་། བཙན་བྱོལ་ནང་རྒྱལ་ཡུམ་ཆེན་མོའི་རྩེད་འགྲན་འདི་ནི་རྩེད་འགྲན་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ཡང་རྩེད་རིགས་ཚོགས་པའི་གི་རྒྱལ་སྤྱིའི་ཁྲོད་ད་བར་དུ་ཐེངས་བཞི་ཙམ་རྩེད་འགྲན་ནང་ལ་ཚོགས་ཞུགས་གནང་ཐུབ་པ་བྱུང་འདུག་དེ་རིང་གླེང་མོལ་གྱི་ལེ་ཚན་ནང་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ལས་དོན་ངོ་སྤྲོད་དང་། ད་ཐེངས་བྱང་ཨ་རིའི་ནང་གཞུང་འབྲེལ་སྐོར་སྐྱོད་དང་འབྲེལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་མཆོག་དང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་འགན་འཛིན་བསྟན་འཛིན་རིན་ཆེན་ལགས་རྣམ་པ་གཉིས་དང་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། དང་པོ་སྐུ་ངོ་ད་ལྟ་དེ་དཔལ་ལྡན་དོན་གྲུབ་ལགས། ཅིག་ཁྱེད་རྣམ་པ་ཚོ་ད་རེས་བྱང་ཨ་རི་ལ་ཅིག་སྐོར་སྐྱོད་དེ་གི་ད་ཅིག་དམིགས་ཡུལ་འདྲ་པོ་གཙོ་བོ་ག་རེ་རེད། ཨ་ནི་འཕྲོད་བསྟེན་སྐོར་ལ་ངོ་སྤྲོད་གནང་ཡ་རེད་པས། ཨ་ནི་རྩེད་འགྲན་དང་འབྲེལ་བའི་ཐོག་ལ་གཙོ་བོ་དམིགས་ཡུལ་དེ་ག་རེ་ཡིན་ན། ལགས་རེད། ད་རྡོ་རྗེ་ལགས། ད་རྩ་བའི་ད་ལྟ་ང་ཚོའི་གི་རྩེད་རིགས་འདི་གའི་འདི་དང་འཕྲོད་བསྟེན་གྱི་རྒྱུན་ལྡན་གྱི་ལས་ཀ་རྨང་གཞི་སྔོན་འགོག་གི་ལས་གཞི་དེ་གཉིས་འདི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འབྲེལ་བ་ཡོད་པའི་སྒང་ལ་ད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཨ་ནི་དེ་སྔ་ཨ་ནི་རྩེད་མོ་རྩེ་མཁན་ཟུར་པ་མང་པོ་ཅིག་ད་ལྟ་ནིའུ་ཡོག་རེད། ཁེ་ན་ཌ་རེད། ཨ་ནི་དེ་ཨ་རི་ག་ས་ག་ལ་ཡ་བཞུགས་ཤག་ཁོང་རྣམ་པ་དང་མཉམ་དུ་ང་ཚོ་ད་དེ་སྔ་དྲ་ལམ་བརྒྱུད་ནས་ཚོགས་འདུ་ཐེངས་ཁ་ཤས་བྱས་པ་རེད། ད་དེ་ཅིག་ཡོང་ཐུབ་ན་ཡག་པོ་འདུག་མ་འོངས་པ་ང་ཚོ་ཅིག་ལས་གཞི་རྒྱ་ཆེ་འཆར་གཞི་བཏིང་ཡག་དང་། ཨ་ནི་དེ་འདྲའི་གི་ཐོག་ལ་ཡ་ཁྱེད་རང་ཚོ་དེ་ཡོང་གྲོས་བསྡུར་བྱས། ཨ་ནི་མ་འོངས་པ་དེ་ཨ་རི་ནང་ལ་ཚུགས་ཡག་ཡིན་ན་རེད། རྒྱ་གར་ནང་ཚུགས་ཡག་ཡིན་ན་རེད། ང་ཚོ་ཅིག་གི་གཅིག་མཚུངས་འདྲ་བོ་ཅིག་ད་གྲོས་བསྡུར་བྱས་ཅིང་ཚང་མ་གང་ཚ་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཨ་ནི་འོག་ལ་ཡ་ཚང་མ་གཅིག་མཚུངས་བྱས་ནས་ཚོགས་ཐུབ་ན་ཡག་པོ་འདུག་ཟེར་བྱས་ཅིང་། ད་དེ་འདྲའི་གི་གྲོས་བསྡུར་བྱེད་ཡ་དང་མཉམ་དུ་ད་འཕྲོད་བསྟེན་གྱི་དེ་ནིའུ་ཡོག་ནིའུ་ཇར་སི་གི་སྨན་ཞབས་ཚོགས་ཆུང་ཅིག་ཡོད་རེད། ཁོང་རྣམ་པ་ཚོ་དེ་སྔ་ང་ཚོ་ཀོ་བིད་ན་བའི་སྐབས་ལ་རྒྱ་གར་ལ་ཡ་རོགས་པ་ཞེ་དྲག་གནང་ཡོད་རེད། བྱས་ཙང་ད་ལོ་གཞོན་གཞོན་རྐྱང་རྐྱང་རེད། ཁོ་རང་ཚོའི་འདུན་པ་ཅིག་འདུག་ལ། ང་ཚོའི་ད་དེ་དང་དེ་འདྲ་བའི་རྒྱལ་ཁབ་མང་པོ་ནང་ལ་སྨན་ཞབས་མང་པོ་ཅིག་ཡོད་བསྡད་པ་སོང་ཙང་། ང་ཚོ་བཙན་བྱོལ་བ་འདི་གི་དེ་ཅིག་ལས་ཀ་གཅིག་པ་བྱེད་མཁན་དེ་དང་ག་བ་ག་བ་ཡོད་ན་མཉམ་དུ་གྲོས་བསྡུར་བྱས། སྤྱི་ཚོགས་ལ་ཕན་པའི་ལས་ཀ་ག་རེ་བྱེད་ཡ་འདུག་དེ་ཚོ་གྲོས་བསྡུར་བྱེད་ཡ་ཅིག་ནི་དམིགས་ཡུལ་དེ་གའི་ཆེད་དུ་ ལགས་སོ། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་འདི་ཐོག་མ་ཅིག་ཚོགས་པ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ངོ་བོ་ཟེར་ན་རེད། བོད་ཕྲུག་ཁྱིམ་སྡེ་གི་མར་བརྒྱུད་བྱས་ནས་ཨ་མ་རྗེ་བཙུན་པད་མ་མཆོག་གིས་དེ་ལ་ད་ཅིག་སྐུ་ལས་ཤུགས་ཆེན་པོ་ཅིག་བསྐྱོན་པའི་གི་དེ་འདྲའི་གི་ཁྱེད་རྣམ་པ་ཚོ་གི་ད་ལྟ་ཅིག་ངོ་དེབ་སྒང་ལ་དེ་འདྲ་ཅིག་གསལ་གནང་གི་འདུག་ད་ལྟ་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཆགས་པའི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་ཚང་མ་བཏང་གི་ཡོད་རེད་པས། ག་འདྲ་འདྲ་པོ་རེད། ད་ལགས་རེད། ལོ་རྒྱུས་འདི་ངས་རོབ་ཅིག་མགྱོགས་པོ་མགྱོགས་པོ་ཞུས་པ་འདྲ་བྱས་ན། ཐོག་མ་འདི་ཅིག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་འདི་ཇོ་ཚེ་རིང་ལགས་ཟེར་བྱས་ཅིང་ད་ཁོང་རང་གཤེགས་ཚར་རེད། ཁོ་རང་གི་མི་སྒེར་ཅིག་གིས་བཙུགས་པ་བྱས། ཨ་ནི་དེ་ནས་ཡང་ཅིག་སྤྱི་ཚོགས་ནང་ལོགས་རྩེད་མོ་རྩེ་མཁན་ནང་ལོགས་ལ་ཡ་འཁྲུག་པ་དང་ཅིག་ཟང་ཟིང་བྱས་ཅིང་ཡང་ཆོལ་གསུམ་ཆིག་སྒྲིལ་ཚོགས་པ་དང་ཡང་ཚོགས་པ་ཁ་ཤས་ཅིག་གིས་ཐུགས་འགན་བཞེས་ནས་ཡང་ལོ་ཁ་ཤས་ཅིག་བྱས། ཨ་ནི་ཁོང་ཚོ་རྣམ་པ་ཚོ་ཡི་ད་ཅིག་གི་དཔལ་འབྱོར་དང་ཨ་ནི་རྙོག་དྲ་དང་དེ་འདྲའི་གི་ཅིག་ཨབ་སུ་མ་འདི་བུ་སོ་ཅིག་ཨ་ནི་TCV་ལ་ཡར་ཕུལ། ཨ་ནི་ཨ་མ་ལགས་མཆོག་སྐུ་ཞབས་ཐུགས་འགན་གཙོ་བོ་བཞེས་པའི་ཐོག་ལ་TCV་གི་ཕྱག་ལས་གནང་མཁན་རྒན་སྐལ་བཟང་ལགས་དང་པ་སངས་ལགས་དང་ཁོ་རང་ཚོ་རིམ་པ་བྱས་ནས་བྱུང་བ་འདིའི་ནང་ལོགས་ནས་ཨ་ནི་ད་ཅིག་རྒྱལ་ཡུམ་ཆེན་པོ་གཅིག་པོ་མ་ཡིན་པ་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་རྩེད་མོ་རྩེ་ཡག་གི་ལམ་ཁ་དང་དེབ་སྐྱེལ་བྱེད་ཡག་དང་ཨ་ནི་ཕྱི་དངུལ་ལེན་འབེབས་བྱེད་ཡག་གི་དེབ་འགོད་བྱེད་ཡག་དང་དེ་གའི་ཆ་ཚང་འདྲ་ད་ཚོགས་པ་ཅིག་གི་ཆ་ལག་ཚང་བ་འདྲ་བོ་ཅིག་TCV་གིས་བཟོས། ཨ་ནི་དེ་ནས་རྒྱུན་རིང་པོ་ཅིག་ལ་ཡ་ད་བཀའ་ཤག་ལ་ཡ་རྩིས་ལེན་རོགས་བྱེད་ཞུས་པ་ནང་བཞིན་2021གི་སྤྱི་ཟླ་2པའི་ནང་ལ་བཀའ་ཤག་གིས་ངོས་བཞེས་གནང་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་འོག་ལ་ཡ་ད་ཁོ་ལས་གཞི་འདི་འདྲ་བོ་ཡོད། ང་ཚོའི་གི་ཛུམ་པ་དང་གཞས་འཁྲབ་ཡག་དང་ལུས་རྩལ་དང་ཡོ་ག་དང་མང་པོ་ཅིག་འཕྲོད་བསྟེན་གྱི་སྔོན་འགོག་ཁྲག་ཤེད་དང་མང་པོ་ཅིག་ལ་སྔོན་འགོག་གི་ལས་ཀ་བྱེད་ཀྱི་ཡོད་དུས་ཨ་ནི་འཕྲོད་བསྟེན་གྱི་ནང་ལོགས་ལ་ཡ་བཅུག་པ་འདུག་སེ་བྱས་ནས་བྱུང་བ་རེད། ད་ད་ལྟ་ལོ་གཅིག་དང་ལྷག་ཞིག་ང་ཚོ་མཉམ་དུ་ལས་ཀ་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ལས། ལགས་སོ། ཨ་ནི་ད་ལྟ་འདི་བསྟན་འཛིན་རིན་ཆེན་ལགས་ཁྱེད་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་འགན་འཛིན་རེད་འདུག་བ་ལ། ལགས། ཅིག་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ད་ཅིག་འགན་འཛིན་ལྷན་ཚོགས་དང་ཨ་ནི་ཁྱེད་འགན་འཛིན་བྱས་ཅིག་གི་གྲུབ་ཆ་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་རེད། ད་ཅིག་ལས་ཀ་དེ་ག་འདྲ་འདྲ་བོ་ཅིག་གནང་གི་ཡོད་རེད། བྱེད་སྟངས་དེ། ད་ལྟ་བར་དུ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ད་ལྟ་བཙན་བྱོལ་ནང་ལས་ཀ་བྱེད་སྟངས་དེ། སློབ་གྲྭ་ནང་ལོགས་ལ་རྨང་གཞི་grassroot level་ལ་ལས་ཀ་བྱེད་ཡ་བྱས། ཨ་ནི་ལོ་གཅིག་ནང་རྒྱལ་ཡུམ་ཆེན་མོའི་དྲན་རྟེན། ཨ་ནི་གསེར་གྱི་རྟགས་མ་དེ་ཨ་ནི་ང་ཚོ་གིས་གོ་སྒྲིག་བྱེད་ཡ་བྱས། ད་ཐོག་མ་ང་ཚོགས་པ་ནང་ལོགས་ཡར་འཛུལ་སླེབས་དུས་ཨ་ནི་ང་ཚོ་གི་ལས་ཀ་ཁ་ཤས་ཤིག་མ་གཏོགས་བྱེད་ཐུབ་ཀྱི་མི་འདུག་ད་ལྟ་བཙན་བྱོལ་ཡིན་ན་རེད། ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡིན་ན། ཨ་ནི་ང་ཚོ་གི་ད་འགན་འཛིན་ལྷན་ཚོགས་དང་ཚང་མ་ང་ཚོ་གྲོས་བྱས་བྱས། ད་དང་པོ་ཐོག་མ་དེ་ང་ཚོ་གི་རྩེད་མོའི་ཐོག་ནས་སོ་སོ་ལས་གཞི་རྒྱ་ཆེར་བཏང་ང་ཡོད་ར། རྒྱ་ཆེར་བཏང་ལ་ང་ཚོ་ལ་དངུལ་ཡོང་འབབ་འདྲ་ཅིག་ཡང་ཁྲི་ཙི་ཁྲི་ཙི་ཅིག་དགོས་གལ་ཆེན་པོ་ཆགས་བསྡད་ཡོད་ར། ཚོགས་པ་ནང་ལ་མི་ལས་བྱེད་མང་བཏང་དགོས་ཡིན་ན་རེད། ལས་གཞི་མང་སྤེལ་བ་ན་ལས་བྱེད་མང་དགོས་ཡོད་པ་བྱས། ཨ་ནི་2016ནས་ང་ཚོ་གི་ཨིན་ཊར་ནེ་ཤ་ནལ་ལ་ཅེབ་ཊར་འགོ་བཙུགས་བྱས། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ནི་རྩེད་མོ་ཐོག་ལ་ང་ཚོ་གི་གོམ་པ་བརྒྱབ་ཚར་བ་བྱས། ད་ད་ལྟ་འདྲ་བོ་བྱས་ན་ད་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ད་མེན་པྲོ་ཇེཀ་འདྲ་བོ་ཅིག་ད་ལྟ་དེའི་ལོའི་ནང་ལོགས་ལ་ད་སྟོང་བཙན་སྤོ་ལོ་བསྟི་གནས་ཁང་དེ་ད་ལྟ་ང་ཚོ་ལྡེ་ར་ལྡུན་ལ་བཟོས་བསྡད་ཡོད་ར། ད་དེ་ཆགས་བསྡད་ཡོད། ད་དེ་ཕར་སི་ཊི་སི་ཊེབ་འདྲ་བོ་ཆགས་བསྡད་ཡོད་ད་ལྟ། ལགས་སོ་ལགས་སོ། ད་ལྟ་ཁྱེད་རྣམ་པ་ཚོ་ཡང་དངུལ་འདྲ་བོ་བཟོ་དགོས་འདུག་གསུངས་ཡོང་དུས། ད་ལྟ་དེ་སྔོན་ལ་ཕྱི་ལོགས་ལ་རྒྱལ་སྤྱི་ལ་རྩེད་མོ་རྩེད་འགྲན་གྱི་སྐབས་སུ་ད་ལྟ་ཅིག་འཕྲོད་བསྟེན་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཚང་མ་བཏང་པ་དེ་འདྲ་བྱུང་འདུག་ད་ད་ལྟ་ཅིག་རྩེད་འགྲན་ཚོགས་ཆུང་ལ་འགྲོ་གྲོན་བཏང་དགོས་ཡ་ག་རེ་ཡོད་པ་ཡིན་ན་ཚང་མ་བོད་མིའི་སྒྲིག་འཛུགས་ཀྱིས་བཏང་ཐུབ་ཀྱི་ཡོད་རེད། ག་འདྲ་རེད། འདི་རྩིས་གཞི་འདི་བོད་མིའི་སྒྲིག་འཛུགས་ནས་ང་ཚོ་ལོ་གཅིག་ལ་ང་ཚོ་ལ་བ་ཇེཊ་གཅིག་ཡོད་རེད། ཨ་ནི་ང་ཚོ་གི་པྲོ་ཇེཀ་ཡར་ཕུལ་བ་ནང་བཞིན་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད། ད་ང་ཚོ་གི་ཚོགས་པ་ཁག་མང་པོ་ཡོད་ར། རོགས་དངུལ་ཐབས་ཤེས་བྱས་ལ། ཨ་ནི་ང་ཚོ་པྲོ་ཇེཀ་བཟོ་ཡ་བཟོ་སྟངས་ཤིག་ཡིན་ན་རེད། དངུལ་ཞུ་སྟངས་དེ་ཚོ་ཡིན་ན་FCRD དང་ང་ཚོ་ལ་འཕྲོད་བསྟེན་ལས་ཁུངས་དང་ང་ཚོ་ལོགས་ཀ་ལོགས་ཀ་ར། འདི་ལམ་སྟོན་བྱས་ཏེ་འཕྲོད་བསྟེན་ལས་ཁུངས་ངོས་ནས་ང་ཚོ་ལམ་སྟོན་བྱེད་གནང་གི་ཡོད་ར། ལགས་སོ། སྐུ་ངོ་ད་ལྟ་དཔལ་ལྡན་དོན་གྲུབ་མཆོག་ཅིག་ད་བཙན་བྱོལ་སྤྱི་ཚོགས་བལ་ཡུལ་རེད། འབྲུག་རེད། རྒྱ་གར་དེ་ཚོ་གི་འཕྲོད་བསྟེན་གྱི་གནས་སྟངས་ཐོག་ལ་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ངོས་བརྒྱུད་བྱས་ནས་གཙོ་བོ་ཅིག་ལྟ་སྐྱོང་གནང་གི་ཡོད་རེད། ད་ལྷག་པར་དུ་ཏོག་དབྱིབས་ནད་ཡམས་ཀྱི་འདས་པའི་གི་ལོ་འགའ་ཤས་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། ད་ཏོག་དབྱིབས་ནད་ཡམས་ཕུད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ནད་རིགས་ཅིག་གནད་འགག་ཆེ་ཤོས་ཟེར་ན་རེད། ཨ་ནི་ཏོག་ཙམ་ཅིག་ཉེན་ཁ་ཆེ་ཤོས་འདྲ་བོ་ཅིག་ག་རེ་ག་རེ་འདྲ་བོ་གཟིགས་ཀྱི་ཡོད་ན། སྤྱིར་བཏང་བཙན་བྱོལ་བོད་མི་ཚོ་གི་ད་ཅིག་འཕྲོད་བསྟེན་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཡོད་རེད། སྤྱི་ཡོངས་ཀྱི། རེད། ད་ང་འཕྲོད་བསྟེན་ལས་ཁུངས་ནང་ལ་སླེབས་བྱས་ད་ལོ་གསུམ་དང་ཕྱེད་ཀ་ཙམ་ཅིག་འགྲོ་འདུག་དེའི་དུས་རྒྱུན་རིང་ལ་ད་ང་ཚོ་རྩ་བའི་དེང་སང་འཛམ་བུ་གླིང་སྤྱིའི་གི་འགྲོ་སྟངས་ལ་ཡ་ཨ་ནི་གྲངས་ཐོ་དེ་ད་ཌེ་ཊ་ལབ་ཡ་འདི་ད་བསྡུས་ནས་ང་ཚོ་ལ་ད་ལྟ་ཡོད་པ་འདི་རྒྱ་གར་ནང་ལོགས་ལ་སྨན་ཁང་ཆེ་འབྲིང་12བྱས། ཨ་ནི་ཀི་ལི་ནིག་བྱས་སྒོ་བསྟེན་སྨན་ཁང་འདི་འདྲའི་20རྩ་གྲངས་བྱས། བལ་ཡུལ་ནང་ལ་12བྱས། ཁྱོན་ཡོངས་ཀྱི་40ཞེ་གྲངས་ཤིག་ཡོད་རེད། ད་འདི་གའི་འདི་གི་གྲངས་ཐོ་འདི་ཡར་བཏང་ནས་ད་ཁ་སང་ང་ཚོ་ཚོགས་འདུ་ཅིག་ཚོགས་ཚར་ས་རེད། ད་ཡོང་དུས་དེའི་གི་གནས་སྟངས་ལ་ལྟ་དུས་བོད་པའི་སྤྱི་ཚོགས་ནང་ལ་ཁྲག་ཤེད་མཆིན་སྙིང་ལབ་ཡ་འདི་གི་འདི་ད་ཟས་དང་སྤྱོད་པ་གི་བསྒྱུར་བཅོས་བཏང་དགོས་ཡ་གི་ན་ཚ་འདི་དེ་སྔ་ཡིན་ན་ལོ་20རྩ་གྲངས་སྔོན་ལ་ཡིན་ན་ཊི་བི་ལབ་ཡ་གི་ན་ཚ་འདི་ད་ཤུགས་ཆེན་པོ་ཤུགས་ཆེ། ད་ད་ལྟའི་ཆ་ལ་ཅིག་ཁྲག་ཤེད་ཨ་ནི་རྒྱགས་པ་ཆགས་ཡ་དང་ཨ་ནི་གཅིན་སྙི་གི་ན་ཚ་དང་ཨ་ནི་རྩ་གྲུམ་གི་ན་ཚ་དང་དེ་འདྲའི་གི་ན་ཚ་ཨ་ནི་དབུགས་བསགས་གི་ན་ཚ་ད་འདི་གའི་དེ་ཚང་མ་ཟས་དང་སྤྱོད་པ་དང་འབྲེལ་བ་ཡོད་དུས། ད་ང་ཚོ་རྩ་བའི་འདིའི་སྐོར་ལ་ཡ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ནད་པ་ད་ན་ཚ་ཚབས་ཆེ་ལྔ་ཞིག་མར་བཏོན་བྱས་ནས་ཉེ་ཆར་ང་ཚོ་ད་ཨེམ་ཆི་དང་ཁྱད་ལས་པ་མཉམ་དུ་ང་ཚོ་ཚོགས་འདུ་ཅིག་ཚོགས་ཚར་བ་རེད། བྱས་ཙང་ན་ཚ་རེ་རེ་ལ་ཡ་ད་ང་ཚོ་སྔོན་འགོག་ག་རེ་བྱེད་དགོས་འདུག་ད་དེ་ཤུགས་ཆེ་སྔོན་འགོག་སྒང་ལ་ཡ་ཤུགས་བརྒྱབ་ན་ཡག་ག་བཟོ་འདྲ་བོ་ཅིག་དང་ཨ་ནི་དེའི་སྒང་ལ་ཡ་ཟུང་འབྲེལ་གྱི་ལས་གཞི་ཐོག་ལ། དེང་དུས་ཀྱི་སྨན་གྱི་འགྲོ་སྟངས་འདི་ཆ་ཚང་གི་སྨན་བཅོས་ཐོག་ལ་ཨ་ནི་གསོ་བ་རིག་པའི་གི་བོད་སྨན་གྱི་ཐོག་ནས་ཡང་སྨན་བཅོས་བྱེད་ཡ་མཉམ་དུ་མཉམ་དུ་ཡང་སྨན་བཅོས་བྱེད་ཡ་གི་ཟུང་དུ་འབྲེལ་བྱས་ལས་ཀ་བྱེད་ཡ་དེ་ད་ང་ཚོ་ཤུགས་འདྲ་བོ་ཅིག་ག་ལ་གང་འཚམ་ད་ཟླ་ཉིན་ནས་བྱས་བྱས་ནས་ང་ཚོ་ཤུགས་ཆེན་པོ་ཅིག་བརྒྱབ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། བྱས་ཙང་། ད་ད་ལྟ་འདི་ཁྱེད་རྣམ་པ་ཚོ་ད་ལན་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་རེད་བསྡད་འདུག་ཨ་ནི་གཞུང་འབྲེལ་གྱི་སྐོར་སྐྱོད་འདི་གི་ད་དམིགས་ཡུལ་འདྲ་པོ་དེ་འདི་འདྲ་འདི་འདྲ་གནང་གི་ཡོད་ཟེར་མི་མང་ཚོ་ལ་མར་ཁྱབ་བསྒྲགས་གནང་ཡ་ཅིག་དང་ཨ་ནི་གཞན་ཡང་ཅིག་དམིགས་ཡུལ་འདྲ་པོ་ཅིག་ག་རེ་ཡོད་པ་ཡིན་ན། རྩེད་མོ་གི་ཡང་མ་འོངས་པ་རྩེད་མོ་གོ་སྒྲིག་བྱེད་ཡ་དང་དེ་འདྲའི་གི་འཆར་གཞི་ཡིན་ན། ལགས་རེད་རེད། ད་རྩེད་མོ་ལབ་ཡ་དེ་ང་ཚོ་བཙན་བྱོལ་ང་ཚོ་གི་ད་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་རྩེད་མོ་ལབ་ན་སྣང་ཆུང་ཞེ་པོ་ཅིག་བརྩི་གི་རེད་པ། རྩེད་མོ་ལབ་ན་ག་འདྲས་བརྩི་གི་རེད་ཟེར་ན་དུས་ཚོད་འཕྲོ་བརླག་བཏང་གི་བཟོ་འདྲ་ཞིག་ཕ་མ་སྤུ་གུ་ཐང་ལ་རྩེད་མོ་རྩེ་ག་འགྲོ་ན་ཨ་ནི་རོབ་རྩེད་རྩེ་ག་འགྲོ་ཤག་ཟེར་ད་ཡང་ཐེལ་ཙེ་རྩེ་ག་འགྲོ་ཤག་ཟེར་ཡ་བཟོ་འདྲ་ཅིག་ཡོད་རེད་པ། ད་དངོས་གནས་བྱས་ན་རྩེད་མོ་ལབ་ཡ་འདི་རྒྱལ་སྤྱིའི་གི་སྡིངས་ཆའི་ནང་ལོགས་ཡིན་ན་རྒྱལ་ཁབ་ཕན་ཚུན་འབྲེལ་བ་བཟང་པོ་བཟོ་ཡ། དཔལ་འབྱོར་གྱི་འབྲེལ་ལམ་བཙུགས་ཡ་ཡིན་ན་རྩེད་མོ་གི་བརྒྱུད་ནས་བཙུགས་ཡ། འབྲེལ་བ་ག་རེ་བཙུགས་ཡ་ན་ད་འཕྲོད་བསྟེན་གྱི་སྔོན་འགོག་གི་ནང་ལོགས་སླེབས་ཡོང་ན་ད་རྩེད་མོ་འདི་ཞེ་པོ་ཅིག་གི་གལ་ཆེན་པོ་རེད། བྱས་ཙང་ད་འདི་གའི་འདི་རྩ་བའི་ང་ཚོ་ངོ་སྤྲོད་བྱེད་ཡ་དེ་ཡང་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་ ད་ཉེ་ཆར་ལྡེ་ར་ལྡུན་ལ་ཡ་སྟོང་བཙན་ཕོ་ལོང་ཟེར་བྱས་ཅིང་སྐྱབས་མགོན་རིན་པོ་ཆེས་མཚན་གནང་བ་ཞིག་རེད། སྟོང་བཙན་ཕོ་ལོང་ཟེར་བྱས་ཅིང་ད་འདི་རྩེད་ཐང་འདི་ཁོ་རང་ཚོས་བཟོས་པ་རེད། དེ་ཚོའི་འགྲོ་སོང་ག་ལ་གང་འཚམ་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་འགྲོ་ཤག་དེ་ཚོ་ལ་ཡང་ཕན་པའི་གི་ཅིག་ཕྱག་རོགས་གནང་མཁན་བྱུང་ན་ཨ་ནི་ཡང་དེ་ཡང་མཉམ་དུ་ལས་ཀ་བྱས་ཐུབ་ས་རེད་ཟེར། བྱས་ཙང་ཡིན་ད་དེ་འཕྲོད་བསྟེན་ལས་ཁུངས་ཀྱིས་ཆ་ཚང་གནང་ཐུབ་ཡ་ཡོད་མ་རེད། ང་ཚོ་ཚོགས་པ་དེབ་སྐྱེལ་ལོགས་ཀ་ལོགས་ཀ་རེད། ང་ཚོ་ཡིན་ན་ཚོགས་པ་དེབ་སྐྱེལ་TVHA་རེད། ཁོ་རང་ཚོ་ཡིན་ན་TNSA་རེད། དེ་ཟེར་དུས་ཚོགས་པ་དེབ་སྐྱེལ་གཅིག་གིས་ཚོགས་པ་དེབ་སྐྱེལ་གཅིག་ལ་ཡ་རོགས་པ་ཤུགས་ཆེན་པོ་བྱེད་ཡ་དེ་རྒྱལ་ཁབ་ཀྱི་ལམ་ལུགས་ཀྱི་ནང་ལོགས་ལ་མེད་དུས་ཨ་ནི་ཁོ་རོགས་པ་བྱེད་དགོས་བསམ་ན་རོགས་པ་བྱེད་ས་ཀྱི་ལམ་ཁ་དང་ཁྲིམས་ཀྱི་ཆ་ནས་དཀའ་ངལ་འཕྲད་བསྡད་ཡོད་རེད། ལགས་སོ། སྐུ་ངོས་གསུངས་པ་ནང་བཞིན་གྱི་རེད། ད་ལྟ་འདི་བསྟན་འཛིན་རིན་ཆེན་ལགས། ཀྱི་ཕྱོགས་གཅིག་ནས་རྩེད་མོ་དེ་དངོས་གནས་སྔོན་མ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཕྱི་ལོ་1970་ཙམ་ལ་ཡིན་ས་ཡོད། དེ་དུས་སྐབས་སུ་པིང་པོང་ཌི་པི་ལོ་མ་སི་ཟེར་ཡ་གི་ཀྱི་རྒྱལ་ཁབ་དང་མི་མང་བར་དུ་ལ་འབྲེལ་ལམ་ཀྱི་དམ་ཟབ་ཡོང་ཡ་དང་ཨ་ནི་དེ་ནས་གཞུང་འབྲེལ་གྱི་ཕྱི་འབྲེལ་གྱི་འབྲེལ་ལམ་དམ་ཟབ་ཡོང་ཡ་གི་དེ་འདྲའི་གི་ནུས་པ་ཐོན་པ་དེ་འདྲ་བྱུང་ཡོད་རེད། པིང་པོང་གི་ད་ལྟ་ཀྱི་རྩེད་མོ་བརྒྱུད་བྱས་ནས། ཁྱེད་ཀྱིས་ད་ལྟ་ཀྱི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་གི་ད་འགན་འཛིན་ཡིན་པའི་ཆ་ནས་ད་ལྟ་སྤོ་ལོ་རྩེད་མཁན་དེ་ཚོ་གི་ཡང་ཅིག་རྒྱ་ནག་མཉམ་དུ་རེད། གཞན་པ་རྒྱལ་ཁབ་མཉམ་དུ་ལ་དེ་འདྲའི་གི་ཅིག་ནུས་པ་ཐོན་ཡ་ཡོང་ཡ་རེད་བསམ་ས་གི་དེ་འདྲའི་ཡོང་གི་འདུག་འདུག་འདུག་དེ་ད་ལོ་ང་ཚོ་CONIFA Women's World Cup་དེ་2021་རོ་མེ་ནི་ཡ་རྩེད་བྱས་པ་ར། འདི་Covid second wave་སླེབས་བྱས་ནི་ཀེན་སེལ་བྱས་ནི་ང་ཚོ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ང་ཚོ་འགན་འཛིན་ལྷན་ཚོགས་དང་། Executive Member་ཅིག་International Chapter་ང་ཚོ་ཚང་མས་ཚོགས་འདུ་བྱས་བྱས་ཏེ་འདི་ང་ཚོ་གི་པི་ལེཊ་ཕོམ་འདི་གོ་སྐབས་ཅིག་ཟིན་བྱས། འདི་ད་ལོ་ང་ཚོ་གི་སྤོན་ཊ་ཆོལ་གསུམ་གཞིས་ཆགས་ནང་ལོགས་ལ་ང་ཚོ་གོ་སྒྲིག་བྱེད་ཐུབ་པ་བྱས་ཡོད་ར། ཨ་ནི་ད་འདི་ང་ཚོ་ཕྱི་རྒྱལ་ལ་རྩེད་མོ་རྩེ་ག་འགྲོ་བ་འགྲོ་བྱས་ན་འགྲོ་སོང་དཔེ་ཆེན་པོ་འགྲོ་གི་རེད། རྩེད་མོ་རྩེ་མཁན་དེ་ཚོ་སྙིང་རྗེ་གཞས་སྣ་འཁྲབ་སྟོན་དང་ང་ཚོ་རིག་གཞུང་ཡིན་ན་ཚང་མ་གྲ་སྒྲིག་བྱེད་ཡ་དང་རྩེད་མོ་རྩེ་དགོས་པ་དེ་ཁག་པོ་ཞེ་པོ་ཞིག་རེད་བ། ཕྱི་རྒྱལ་ལ། ང་ཚོ་གི་བཙན་བྱོལ་ང་ཚོ་བོད་མི་གཞིས་ཆགས་གཅིག་ནང་ལོགས་ང་ཚོ་གོ་སྒྲིག་བྱེད་ཐུབ་པ་ན་ང་ཚོ་བཙན་བྱོལ་ནང་ལོ་60་ག་འདྲས་བསྡད་ཡོད་བ་རྩེད་མོ་གི་ཐོག་ནས་ང་ཚོ་གི་སྟོན་ཡ། ང་ཚོ་གི་ཆོས་དང་རིག་གཞུང་དེ་རྩེད་མོ་གི་བརྒྱུད་ནས་སྟོན་ཡ། བྱེད་དུས་ཕྱི་རྒྱལ་ཊིམ་དེ་ཚོ་ཚང་མ་ནི་སྤོན་ཊ་ཆོལ་གསུམ་གཞིས་ཆགས་ནང་དུ་ད་ལོ་ཚུགས་ཐུབ་པ་བྱས་ཡོད་རེད། པེ་རེག་ཊི་ཀལ་ངང་ལ་ང་ཚོ། རེད། ད་ལོ་ཅི་དངོས་སུ་ཁོ་རང་ཚོ་ཚུར་ཕེབས་བྱས་ནས་ཕ་གི་ལ་དེ་འདྲའི་གོ་སྒྲིག་གནང་སོང་ལ། ད་འདི་དང་མཉམ་དུ་ལ་ཁྱེད་རྣམ་པ་ཚོ་གི་ཡང་ཅིག་དྲ་རྒྱ་ཐོག་ལ་ལྟ་ཡོང་དུས་དམིགས་ཡུལ་གཅིག་འདི་ཡང་རྩེད་འགྲན་ཆེད་ལས་པ་བཟོ་ཡ་གི་དེ་འདྲའི་ཆེད་དུ་རྐང་རྩེད་སྤོ་ལོ་ཡིན་ན་རེད། ཨ་ནི་གཞན་པ་གི་རྩེད་པོ་ཡིན་པ་ཡིན་ན་རེད། དེ་འདྲའི་ད་ད་ལྟ་ཅིག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་བཙུགས་ནས་ཕལ་ཆེར་ལོ་30་ལྷག་ཙམ་ཅིག་འགོར་འགྲོ་གི་ཡོད་ས་རེད། དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་ཁྱེད་ཚོ་གི་ད་ཅིག་ཚོགས་པ་དེ་འདྲ་ནས་སྐྱེད་སྲིང་བྱས་ནས་ཅིག་དངོས་གནས་ཆེད་ལས་དེ་འདྲའི་ཆགས་ཐུབ་ནས་བྱུང་ཡོད་རེད་པས། ད་ལྟ་བར་དུ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་2002་ནས་དེབ་སྐྱེལ་བྱས་ཡོད་རེད་བ། བོད་ཡིག་ནང་ལོགས་ལ་ང་ཚོ་མང་པོ་བྱུང་ཡོད་རེད། བལ་ཡུལ་ཁག་ལ་གསུམ་བཞི་དེ་ཡང་ཐོན་ཡོད་རེད། རྒྱ་གར་ནང་ལོགས་ལ་བཅུ་གྲངས་ཡ་ད་ལྟ་བར་དུ་ད་Professional League་ནང་རྩེད་མཁན་བྱུང་ཡོད་རེད། ད་ད་ལྟ་ང་ཚོ་གི་ན་ནིང་ད་ལོ་གཉིས་སྔོན་ལ་ང་ཡ་འཛུལ་སླེབས་དུས་བུད་མེད་ཀྱི་ཕུཊ་བོལ་དེ་ད་ལྟ་ང་ཚོ་གི་International Platform་སྒང་ལ་ང་ཚོ་གི་གེབ་ཅིག་ཡོད་ར། དེ་ཤུགས་ཆེན་པོ་ད་ལྟ་ཡོད་མ་རེད། བོད་ཡིག་ནང་བཞིན། ཨ་ནི་བུད་མེད་ཀྱི་ཕུཊ་བོལ་དེ་ལ་ཕོ་ཀ་སི་བྱེད་ཡས་ཀྱི་ང་ཚོ་གི་ད་ལྟ་ད་ལམ་སང་ལོ་10་ནང་ལོགས་ཐོན་ཡ་ཁག་པོ་རེད་བ། ད་འདི་དང་ང་ཚོ་གི་ད་སི་ཊེབ་ལེན་ཡ་འགོ་བཙུགས་ཚར་བ་རེད། ལགས་སོ་ལགས་སོ། བུད་མེད་ཀྱི་International Platform་སྒང་ལ་ང་ཚོ་སྡིངས་ཆ་ཆེན་པོ་རག་ས་རེད། འདི་སྒང་ལ་ཤུགས་རྒྱབ་པ་འདྲ་བ་ཡིན་ན། ལགས་སོ། ད་ལྟ་སྐུ་ངོ་ད་ལྟ་དཔལ་ལྡན་དོན་གྲུབ་ལགས། འདི་ད་ཅིག་ཆུང་ས་གི་ཐོག་ནས་འཕྲོད་བསྟེན་དེ་ཚོ་ལ་དངོས་གནས་རྩེད་མོ་ཟེར་ཡ་དེ་དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་རྒྱ་ཆེ་ས་ཐོག་ནས་བལྟས་པ་ཡིན་ན་རྒྱལ་སྤྱིའི་ཐོག་ལ་བོད་དོན་གྱི་ཅིག་བོད་ཀྱི་རྩ་དོན་ཁྱབ་སྤེལ་བྱེད་ཡ་དང་དེ་འདྲའི་གི་ཡང་ཅིག་བོད་མི་གི་ཡོངས་ཀྱི་ངོ་ཚབ་དང་མཚོན་པའི་ཐོག་ནས་དེ་འདྲའི་གི་ནུས་པ་ཐོན་ཐུབ་ཡ་གི་ཅིག་ཆགས་ཀྱི་ཡོད། རྩེད་རིགས་དེ། ད་ཅིག་རྩེད་མོ་རྩེ་མཁན་དེ་ཚོ་གསོ་སྐྱོང་ཡག་པོ་ཅིག་ཡོང་ཡ་དང་ཅིག་རྒྱལ་སྤྱི་དང་མཉམ་དུ་ལ་ཕར་འགྲན་བསྡུར་འདི་བྱེད་ཐུབ་ཡ་ཐོག་ལ་ཅིག་མཐུན་རྐྱེན་མང་པོ་ཅིག་སྤྲད་དགོས་ཀྱི་རེད་བ། དེ་བཤད་ཡོང་དུས་ད་ལྟ་མཐུན་རྐྱེན་དེ་འདྲ་སྤྲད་ཐུབ་པ་ཡོང་གི་ཡོད་རེད། འགྲོ་སོང་ཤུགས་ཆེན་པོ་བཏང་དགོས་ཀྱི་ཡོད་ཀྱི་རེད། ཅིག་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་ཀྱི་རེད། བོད་མིའི་སྒྲིག་འཛུགས་ཀྱིས་དེ་འདྲའི་གི་ཐོག་ལ་ཅིག་མུ་མཐུད་ཅིག་མཐུན་རྐྱེན་དེ་ཚོ་གནང་ཐུབ་ཀྱི་ཡོད་རེད་པས། ག་འདྲ་རེད། ངས་དེ་ཅིག་གོང་དུ་ཞུས་པ་ནང་བཞིན་རྡོ་རྗེ་ལགས། རྩ་བའི་མཐུན་རྐྱེན་ལབ་ཡ་འདི་ད་མེད་དུ་མི་རུང་བ་ཞིག་རེད་པ། བྱས་ཙང་ད་འདི་གི་མཐུན་རྐྱེན་འདི་བསྐྲུན་པ་བྱ་བ་ལ་ད་རྩེད་མོ་རྩེ་མཁན་གྱི་ངོས་ནས་ཅིག་ཁོའི་གི་རྩལ་དེ་ཆ་ཚང་ཅིག་བསྟན་ཐུབ་ཀྱི་ཡོད་ན། ཨ་ནི་མཐུན་རྐྱེན་སྦྱར་ཡ་དེ་ཡང་བོད་མི་སྒྲིག་འཛུགས་དཀའ་ངལ་མ་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་ག་འདྲ་ཆགས་བསྡད་ཡོད་ཟེར་ན། རྩལ་ག་ལ་གང་འཚམ་ཨོ་ཙི་ཡག་པོ་ཡོད་པ་བྱས། ཡིན་ན་ག་དུས་རྩེད་པ་རེད་ཅེ་ན་མཇུག་ཚུལ་དེ་ལ་ཨ་ནི་ཅིག་ཡང་བཀྲ་མ་ཤིས་པ་ཞིག་རྩེད་འདྲ་བོ་ཞིག་བརྒྱབ། ཨ་ནི་མཇུག་སྡོམ་ཡག་པོ་བྱེད་མ་ཐུབ། དེ་འདྲ་ཐེངས་ཁ་ཤས་དེ་སྔ་ནས་བྱུང་ནས་ད་འདི་ད་ལྟ་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་གཅིག་ནས་གཅིག་ལ་རྩིས་སྤྲད། གཅིག་ནས་གཅིག་ལ་རྩིས་སྤྲད་དགོས་རྒྱུ་མཚན་ལྟེ་བ་འདྲ་བོ་འདི། ང་རང་ཚོ་རྩེད་མོ་རྩེ་མཁན་གྱི་ངོས་ནས་བསམ་བློ་བཏང་སྟངས་དང་ ཅིག་པྲོ་ཕེ་ཤ་ནལ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཁོ་མེད་པ་བྱས་བྱས་ང་རང་ཐོབ་དགོས་ཀྱི་ཡོད་ལབ་དུས་སྐབས་ལ་ད་རྙོག་དྲ་འདི་ཡོང་གི་ཡོད་ས་རེད། བྱས་ཙང་དེ་འདྲས་བྱས་ན་ང་ཚོ་ཡར་རྒྱས་འགྲོ་ཡ་མེད་པ་དེ་ཁག་པོ་ཞེ་པོ་ཅིག་རེད། ད་དངོས་གནས་ཡར་རྒྱས་ཡག་པོ་ཕྱིན། དངོས་གནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་རྩེ་ཐུབ་པའི་ནུས་པ་ཚད་དང་ལྡན་པ་ཡོད་ན་དེ་སྔའི་འགྲོ་སོང་བཏང་ཡོད་རེད་ལ། ད་ལྟའི་བཏང་གི་རེད། མ་འོངས་པ་ལ་ཡང་བཏང་གི་རེད། རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་དེ་ཚོ་ན་གཞོན་དེ་ཚོ་ལ་ཆེད་དུ་རྐང་རྩེད་སྤོ་ལོ་རྩེ་བཅུག་གི་ཡོད་ར། རྩེད་མོ་རྩེ་ཡ་ལ་དབྱིངས་ཡོང་ཡ་དང་དོ་སྣང་སྤྲད་ཡ་དང་ཁོང་ཚོ་མཉམ་ཞུགས་ཡོང་ཡ་གི་འབད་བརྩོན་ཅིག་རེད། ཤུགས་གཞན་གཅིག་ཐོག་ནས་ད་ལྟ་དཔེར་ན་ཁྱེད་རྣམ་པ་ཚོ་གི་ཐག་གཅོད་དེ་ཡང་འགའ་ཤས་ཅིག་གི་ཏོག་ཙམ་ཅིག་ཐག་གཅོད་བཙན་པོ་འདྲ་བོ་ཅིག་དེ་འདྲའི་རེད་འདུག་ཟེར་ཡ་གི་དེ་འདྲའི་མཆན་བརྒྱབ་ནི་དང་དེ་འདྲའི་བསམ་ཚུལ་ཡོང་ནི་འདུག་བ། དེར་བཤད་ཡོང་དུས་ཅིག་ཐོག་མར་ངོས་ནས་གི་ཅིག་ཕམ་ཅིག་རྒྱལ་ཡ་ཅིག་མ་གཏོགས་ཕམ་ཡ་ལ་བསམ་བློ་མེད་དེ་ནི་དེ་འདྲའི་གི་ལྟ་ལོ་བསམ་བློ་བཏང་སྟངས་དེ་སྤྱི་ཚོགས་ནང་ལོགས་ལ་ཡོང་ཡ་དེ་གནད་དོན་ག་རེ་འདྲ་བོ་ཅིག་ལ་ཐུག་བསྡད་ཡོད་ན། གཞི་རྩའི་གི་ད་ཅིག་ཁོང་ཚོ་གི་སློབ་གསོ་དང་དེ་ཚོ་མ་འདང་ངེས་རེད་པ་རེད། ཁྱེད་ཀྱི་དེ་ཐོག་ལ་དགོངས་ཚུལ་ག་འདྲ་འདྲ་བོ་ཅིག་ཡོད་ན། སྐུ་ངོ་དཔལ་ལྡན་དོན་གྲུབ་ལགས། ལགས་སེ། ད་རྩ་བའི་ང་ཚོ་རྩེད་མོ་རྩེ་མཁན་ཚོ་རྩེད་མོ་རྩེ་བ་མ་གཏོགས་པའི་རྩེད་མོའི་གི་ལྟ་གྲུབ་དང་ཨ་ནི་རྩེད་མོ་ག་འདྲ་བྱེད་དགོས་ཀྱི་སློབ་སྦྱོང་འདི་བྱེད་ཀྱི་ཡོད་མ་རེད་གཅིག་གཉིས་པ་འདི་ང་རང་ཚོ་ནང་ཁུལ་ཁོ་རང་རྩེ་བསྡད་པ་མ་གཏོགས་པའི་ཨ་ནི་ཕྱིའི་རྒྱལ་ཁབ་མི་དེ་ཚོ་མཉམ་དུ་རྩེ་གི་མེད་དུས་སྐབས་ལ་ཨ་ནི་རྩེད་མོ་གི་ད་རྙོག་དྲ་བྱུང་ན་ག་འདྲ་མཇུག་སྡོམ་དགོས་རེད་ཟེར་ཡ་བཟོ་འདྲ་བོ་དེ་གས་དེ་ཁོ་ཤེས་ཀྱི་མེད་པ་རེད། བྱས་ཙང་ད་ཨུ་ཚུགས་ཁོ་རང་རྒྱབ་བྱས་ནས་དེ་བ་ཅིག་སོ་སོ་རྒྱལ་ཁ་ཐོབ་ཡག་གི་ཐབས་ཤེས་བྱེད་ཡག་ཅིག་མ་གཏོགས་པའི་རྒྱུན་ལྡན་ནས་ཅིག་ང་རང་ཚོ་ནང་ཁུལ་ནང་ཁུལ་རྩེ་བྱས་ནས་རྩེ་འདྲ་རྒྱབ་ཡང་འགྲིག་འགྲོ་གི་ཡོད་དུས་དེ་བཟོ་འདྲ་བོ་ཅིག་ད་དེ་བྱས་ན་ཕལ་ཆེར་ང་ཚོ་འགྲིག་གི་མ་རེད། ད་ག་དུས་ན་ལོ་རེ་ལོ་རེ་ཡར་རྒྱས་བཏང་། ད་ད་ལྟ་ངས་ད་ཅི་ཞུས་པ་ནང་བཞིན་ཇོ་ཚེ་རིང་གིས་བརླག་མ་ཚར་ནས་ཆོལ་གསུམ་ཆིག་སྒྲིལ་ཚོགས་པ་རྩིས་སྤྲད། ཆོལ་གསུམ་ཆིག་སྒྲིལ་ཚོགས་པ་གིས་བརླག་མ་ཚར་ནས་TCV་ལ་རྩིས་སྤྲད། ད་TCV་གིས་བརླག་མ་ཚར་བ་རེད། ད་ཞུ་གི་མེད། ད་ཡིན་ནའི་TCV་དེ་ད་རིང་བོད་མི་སྒྲིག་འཛུགས་ལ་རྩིས་སྤྲད། འཕྲོད་བསྟེན་ལས་ཁུངས་འོག་ལ་ཡོད་རེད་པ། ཨ་ནི་ལོ་མང་པོ་ཅིག་ཡང་དེ་འདྲ་བྱུང་ན་འཕྲོད་བསྟེན་ལས་ཁུངས་ཀྱིས་ང་ཚོའི་ལས་ཀ་དེ་ལོགས་ཀ་ཅིག་རེད། རེད་པ། ཡིན་ན་ད་ང་གཉིས་འབྲེལ་བ་ཡོད་རེད་ཟེར་ན་འབྲེལ་བ་100%་ཡོད་རེད། ཡིན་ནའི་འབྲེལ་བ་ཡོད་པ་ཙམ་གྱིས་ཨ་ནི་རྙོག་དྲ་རྐྱང་རྐྱང་ང་ཚོ་ཉར་གྱི་མ་རེད་པ། དེ་ཉི་མ་གཅིག་ཡང་འཕྲོད་བསྟེན་ལས་ཁུངས་ད་ང་ཚོ་ཡོང་ས་མ་རེད་དགོངས་དག་ད་ཁྱེད་རང་ཚོ་ག་པར་འགྲོ་གི་ན་ཕེབས་རོགས་བྱེད་ཟེར་ལབ་ཡག་གི་ཡོང་གི་རེད་པ། བྱས་ཙང་དེ་གས་དེ་མང་ཚོགས་དང་རྩེད་མོ་རྩེ་མཁན་ཚང་མས་ཀྱི་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད། གྲ་སྒྲིག་བྱེད་མཁན་ལ་དཔེ་དཀའ་ལས་འདུག་ད་ང་རང་ད་དངོས་བྱེད་ཀྱི་ཡོད་མ་རེད། ད་ངས་ལྟ་བསྡད་ཀྱི་ཡོད་རེད་པ། ཁོ་རང་ཚོ་ལ་དངུལ་གྱི་དཀའ་ངལ་འདུག་ཁོ་རང་ལ་མི་ཆའི་དཀའ་ངལ་འདུག་འཕྲུལ་ཆས་ཀྱི་དཀའ་ངལ་འདུག་ད་འདི་ཚང་མ་འགྲུབ་པ་བྱས་ཨ་ནི་ཞལ་ལག་དང་བཞུགས་ས་དང་ད་གྲ་སྒྲིག་ཆ་ཚང་ཅིག་བྱེད་དགོས་དུས་ག་ལ་ཕལ་ཆེར་ཁོ་ཚོ་དཔེ་མ་སྲིད་ཀྱི་སེམས་ཀྱི་དཀའ་ངལ་འདུག་ངས་མཐོང་བ་རེད་པ། ད་ལོ་གཉིས། ལགས་སོ། ལགས་སོ། མཐོང་དུས་སྐབས་ལ་དེ་འདྲའི་གི་དཀའ་ངལ་རྒྱབ་བྱས་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཚབ་ལ་རྙོག་དྲ་རྐྱང་རྐྱང་བཤད་ནས་ཨ་ནི་ཕལ་ཆེར་མ་སོང་ན་ཞེ་པོ་ཅིག་གི་ནག་པོ་ནག་རྐྱང་བཟོ་ཡ་གི་རྩིས་རྒྱབ་པ་འདྲ་བྱས་ན་ཨ་ནི་སྤྱི་པའི་ལས་ཀ་བྱེད་མཁན་མི་རག་གི་མ་རེད་པ། དེའི་རྩིས་གཞི་དེ་ང་ཚོ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ད་ལྟ་ད་ཅི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྩེ་གི་ཡོད་རེད། ཡང་རྒྱལ་སྤྱིའི་ཐོག་ལ་ཐེངས་མ་བཞི་ལྔ་ཙམ་ཅིག་རྩེས་ཚར་འདུག་ད་འབྱུང་འགྱུར་སྤྱི་ཟླ་10པ་ནང་ལོགས་ལ་ཡང་ཅིག་ནིའུ་ཡོག་ནང་ལོགས་ལ་ཅིག་བུད་མེད་ཀྱི་ལག་རྩེད་སྤོ་ལོ་བོད་པ་དང་ད་ལྟ་འབྲུག་བར་ལ་རྩེ་ཡ་གི་ཅིག་གནས་ཚུལ་ཅིག་འདུག་བ་ལ། དེ་རྒྱལ་ཡོངས་རྩེད་འགྲན་ཚོགས་པ་དང་འབྲེལ་བ་འདྲ་པོ་ག་འདྲ་ཆགས་ཀྱི་ཡོད་རེད། དེ་ད་ལྟ་བྷ་སི་ཀེ་བོལ་གྱི་ཅིག་ད་ལྟ་ང་ཚོ་North America Chapter་ནང་འཛུལ་ཡ་དེ་ཐོག་མ་ད་ལྟ་CONIFA་ནང་བཞིན་ང་ཚོ་དང་ཚོགས་པ་གཞན་པ་ཅིག་ཡོད་རེད། དེ་ང་ཚོ་ཚུར་འབྲེལ་བ་བྱས་ཡོང་དུས། ངས་ང་ཚོ་གི་འཛིན་སྐྱོང་ནང་ལོགས་ལ་ཡ་put up་བྱས་ར། ད་དེ་ང་ཚོ་གི་ཕྱི་རྒྱལ་ཁག་ལ་ང་ཚོ་གི་ད་International Chapter་ད་ཡོད་པ་རེད། རྐང་རྩེད་སྤོ་ལོ་སྒང་ལ་ང་ཚོ་གི་ལས་གཞི་སྤེལ་གནང་གི་ཡོད་རེད། ད་བྷ་སི་ཀེ་བོལ་དེ་དམིགས་བསལ་གྱི་North America་ནང་དར་སྲོལ་ཆེ་ཡོད་ར། འདི་ལ་བོད་པ་ཕྲུ་གུ་རྩེད་མོ་རྩེ་མཁན་མང་པོ་ཞིག་འདུག་ད་ལོ་འདི་ང་ཚོ་གི་ཚུར་International Chapter་ལ་ཡར་ཞུས་བྱས་International Chapter་གི་Men's National Team་དང་པོ་ཉིད་ལ་ང་ཚོ་tournament་འགོ་བཙུགས་ཐུབ་པ་བྱས། ད་དུང་ཐེངས་དང་པོ་རེད། ཨ་ནི་ང་ཚོ་གི་Men's National Team་བདམས་ཡོད། དེ་མང་ཆེ་ད་ལྟ་tournament་དུ་ཚང་མ་North America་ཕྱོགས་ལ་གོ་སྒྲིག་བྱས་གནང་དུས་རྒྱ་གར་ནས་ཚུར་སླེབས་ཡ་དེ་དཔེ་ཁག་པོ་ཆགས་བསྡད་ཡོད་ར། ཨ་ནི་ང་ཚོ་བོད་པ་ཅིག་North America་ལ་ང་ཚོ་མང་པོ་ཅིག་ཡོད་པ་རེད། ཁོ་རང་ཚོ་ལ་གོ་སྐབས་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་འདུག་ད་ང་ཚོ་གི་བུད་མེད་ནང་ལོགས་ལ་ད་ལྟ་དེ་exhibition match་ད་ཐེངས་དང་པོ་རུ་ཆགས་བསྡད་ཡོད་ར། དེ་ང་ཚོ་གི་International Chapter་གི་གོ་སྒྲིག་བྱས་བསྡད་ཡོད་རེད། ད་ལྟ་དེ་རྗེས་ལ་བྷུ་ཊཱན་དང་བོད་པ་ག་ཅིག་ད་འདི་བྱས་པ་ཡིན་ན་ནི་ང་ཚོ་གི་རྩ་དོན་ལ་ཕན་ཐོགས་ཡ་གི་ཅིག་ལས་གཞི་ཅིག་དཔེ་ག་ལེ་ག་ལེ་ད་ཤུགས་ཆེན་པོ་ཞིག་ཆགས་འགྲོ། རྩེད་མོ་གི་བརྒྱུད་ནས་ཡོད་ར། ད་ལྟ་ཁ་སང་ང་ཚོ་རྒྱ་མི་མཉམ་དུ་ཅིག་བཞག་ཡོད་རེད། ད་ཡིན་ནའི་དེ་གནམ་གཤིས་ཀྱི་རྐྱེན་བྱས་བྱས། ཨ་ལས། རྒྱ་མི་ག་པ་ལ། ཨ་རི་རང་ལ། ཨ་རི་རང་ལ། ཨ་རི་མི་སེར་ཡོད་མཁན་རྒྱ་མི་དང་ང་ཚོ་བོད་པ་ཨ་ནི་ལག་རྩེད་སྤོ་ལོ་རྩེ་གི་གོ་སྒྲིག་བྱས་ཡོད་རེད། གནམ་གཤིས་དེ་ཁ་སང་ང་ཚོ་སྔོན་ལ་ང་ཚོ་ཨ་རི་འབྱོར་བའི་ཉིན་མོ་གནམ་གཤིས་དེ་ཁྱད་མཚར་ཤོས་ཤིག་ཐོན་སོང་། དེ་ཚང་མ་outdoor་རྩེ་ར། ཨ་ལས། བྷ་སི་ཀེ་བོལ་འདི་རྩེ་ཞིག་ད་ལྟ་ སྐྱོན་འགྲོ་བྱུང་། ད་གཙོ་བོ་དེ་སྐུ་ངོ་ལགས་ང་ཚོ་གཉིས་ཐེངས་དང་པོ་ཨ་རི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྐུ་ཚབ་བྱས་བྱས་ད་དེ་ལས་དེ་མི་མང་དང་ང་ཚོ་མཉམ་དུ་གེབ་ཅིག་ཡོད་ར། དེ་ཀློ་སི་ཨབ་བྱས་མི་མང་གི་འདོད་པ་ག་རེ་ཡོད་པ་རྩེད་མོ་སྒང་ལ། ལགས་སོ། དེ་ང་ཚོ་གི་ཅིག་ཧ་གོ་ཡ་དེ་གལ་ཆེན་པོ་ཞིག་འགན་འཛིན་ཡིན་པ་བཅས་དེ་མཉམ་དུ་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་པ་ཅིག་རེད་པས། མ་རེད་མ་རེད། ཨ་ལས་ལས། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་པ་མ་རེད། གཞུང་ཞབས་པ་མ་ཡིན། ཡིན་ནའི་འགན་འཛིན་གྱི་ཅིག་ལོ་ཡུན་ཅིག་ཡོད་རེད་པས། ག་ཚོད་བར་དུ་ཁྱེད་གནང་དགོས་ཀྱི་ཡོད་དེ། ཐོག་མ་ལོ་3་རེད། ཨ་ལས་ལགས་སོ། ད་ད་ལྟ་ང་ཚོ་གི་ལྡེ་ར་ལྡུན་ལ་དང་ཀོན་སི་ཊྲག་ཤན་འགྲོ་ཡོད་ར། དེ་ད་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་དངུལ་ཡོད་མ་རེད། དང་པོ་ང་ལེན་དུས་ང་ཚོ་གི་པྲོ་གྲམ་དཔེ་མང་པོ་བྱས། ཨ་ནི་དངུལ་ཡོང་འབབ་འགྲོ་དེ་གཙོ་བོ་དེ་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་རེད། ཨ་ལས་ལགས་སོ། ལོ་ལྟར་རེ་བཞིན་ང་ཚོ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་རོགས་པ་བྱས་ཏེ་ངས་སྔོན་མ་ནས་འགོ་བཙུགས་བྱས་བྱས། དང་པོ་འགོ་བཙུགས་པའི་དེ་ལ་ནི་རྒྱལ་བ་རིན་པོ་ཆེ་ཐད་ཀར་གསོལ་རས་མར་གནང་ཡོད་རེད། དེ་མ་གཏོགས་གང་ཡང་མི་འདུག་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ད་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། ནོར་ཐ་ཨ་མེ་རི་ཀ་ཡིན་ན་རེད། ཡུ་རོབ་ལ་ཡིན་ན་ང་ཚོ་གི་ལས་གཞི་མང་པོ་ཅིག་སྤེལ་ལ་དངུལ་འདང་གི་མི་འདུག་ད་ད་ལྟ་ང་ཚོ་གི་ལྡེ་ར་ལྡུན་འདི་ཀོན་སི་ཊྲག་ཤན་ཚང་མ་བུ་ལོན་སྒང་ལ་འགོ་བཙུགས་བྱས་ད་ད་ལྟ་ཨོ་ཞིག་བསབས་ཡོད། ལགས་སོ་ལགས་སོ། ད་དེ་ཚང་མ་བསབས་ཚར་བ་བྱས་ཡག་པོ་བྱས་ད་རན་བྱེད་ཐུབ་ན་ཨ་ནི་ང་རང་མར་དགོངས་པ་ཞུ་བཞིན་ཏག་ཏག་འགྲོ་བྱེད། ལགས་སོ་ལགས་སོ། ད་ལྟ་སྐུ་ངོ་མཐའ་སྡོམ་འདི་ཅིག་གསུང་རོགས་བྱེད། ཁྱེད་རྣམ་པ་ཚོ་གི་ད་ལི་སྐོར་སྐྱོད་འདི་དང་འབྲེལ་བའི་ཐོག་ལ་ཅིག་མཛད་རིམ་ག་རེ་ག་རེ་འདྲ་པོ་ཅིག་བང་བསྒྲིགས་ཡོད་པ་ཡིན་ན། ད་ལི་སྐོར་སྐྱོད་འདི་དང་འབྲེལ་བའི་ཐོག་ལ་གཙོ་བོ་ད་ཡོང་རྒྱུ་ག་རེ་འདྲ་པོ་ཅིག་ཡོད་རེད། ལགས་རེད། ད་རྩ་བའི་ད་ལྟ་བསྟན་འཛིན་རིན་ཆེན་ལགས་གསུངས་པ་ནང་བཞིན་རེད། དེ་སྔ་ང་ཚོ་འཆར་གཞི་ནང་ལོགས་ལ་ཡིན་ན་ཅིག་གི་རྩེད་མོ་འགྲན་བསྡུར་ཁ་ཤས་ཅིག་རྒྱལ་ཁབ་གཞན་པ་མཉམ་རྩེ་ཡ་འདུག་དེ་གའི་དེ་ད་གནམ་གཤིས་ཉེ་ཆར་སྡུག་ཅག་ཞེ་པོ་ཅིག་བསྟན་སོང་། དེ་གི་བྱུང་མ་བྱུང་ཡིན་ནའི་ཉེ་ཆར་ད་ལྟ་ལོ་གཞོན་པ་ཚོ་སི་པེ་ནིཤ་ཊིམ་ཅིག་ནང་རྩེས་སོང་། དེ་ང་ཚོ་བཅར་བ་ཡིན། དཔེ་ཡག་པོ་རྩེ་གི་འདུག་བུ་ང་ཚོ་བོད་ཀྱི་བུ་རྒྱལ་ཁ་ཡི་ཐོབ་སོང་། ཨ་ནི་ཡག་པོ་ཞེ་པོ་རྩེ་གི། འདིའི་ཆེད་ལ་ད་ངས་ད་དེ་དང་དེ་ནང་བཞིན་ད་ང་ཚོ་རྩེད་མོ་རྩེ་མཁན་ཨ་ནི་ཅིག་གི་བླ་ཆེན་མི་ཆེན་དེ་ཚོ་ད་འདི་བ་ལ་བཞུགས་བསྡད་མཁན་དེ་ཚོ་མཇལ་བྱས་ནས་རྩ་བའི་འཕྲོད་བསྟེན་རེད། ཨ་ནི་རྒྱལ་ཡོངས་རྩེད་རིགས་ཚོགས་པ་རེད། དེ་འདྲ་ངོ་སྤྲོད་ཞུ་ཡ་དེ་གི་དེ་ད་ཕལ་ཆེར་ནིའུ་ཡོག་ནང་ལོགས་ལ་བླ་ཆེན་མི་ཆེན་དེ་གི་ང་ཚོ་ཅིག་བཅར་ནས་དེ་འདྲ་ཞུས་པ་ཡིན། བྱས་ཙང་ད་དེ་ནས་གཙོ་བོ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ཨ་ནི། ད་ང་ཚོ་ཨེ་འདྲ་ཅིག་བྱེད་དགོས་ཀྱི་འདུག་ཟེར་བྱས་ད་ང་ཚོ་གཉིས་ཤོག་ཟེར་བྱས་ལབ་མཁན་དེ་ངས་ད་ཅི་ཞུས་པ་ནང་བཞིན་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་རྩེད་མོ་རྩེ་མཁན་ཟུར་པ་དེ་གས་དེ་ད་སྡེ་བ་ལ་ཡ་གཞིས་ཆགས་བསྡད་དུས་ཁོང་ཚོ་གི་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་འདུག་ཐུག་དགོས་ཀྱི་འདུག་མི་དང་མི་ཐུག་ན་ཨ་ནི་ཇེ་མང་ང་ཚོ་འཆར་གཞི་བཏིང་ཡ་དང་དེ་ཚོ་ལ་ཡག་པོ་འདུག་ཟེར་ཡ་ཅིག་ད་ང་ཚོ་མི་སྣ་ཐུག་འཕྲད་བྱེད་ཡ་དང་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཅིག་ནི་རེད། ཨ་ནི་ད་རིང་ག་རེ་ཟེར་བ་རེད། ཉིན་གུང་རྒྱབ་ལ་ད་ང་ཚོ་དེ་ཌི་སི་ལ་བཞུགས་མཁན་བོད་རིགས་ཚོ་གཅིག་མཇལ། དེ་ནས་མར་ཡང་རང་ཅག་ལོག་བྱས་ནས་ཡང་། མཉམ་དུ་ལ་པེ་ཤག་འདོན་གྱི་ཡོད་རེད་པས། ད་མི་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ད་ད་ལྟ་བསྟན་འཛིན་རིན་ཆེན་ལགས་གསུངས་པ་ནང་བཞིན་ཁོ་རང་ཚོ་ལ་ཅིག་རོགས་པ་བྱེད་མཁན་དེ་འདྲ་བྱུང་ན་དགའ་བསུ་དང་མཉམ་དུ་འདུ་འགོད་དེ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། ག་རེ་ཟེར་ན་ཁོ་རང་ཚོ་ཕྱག་ལས་ག་རེ་ཕྱག་ལས་ག་འདྲ་ཞིག་གནང་ན་ཁོ་རང་ཚོ་དེ་དངུལ་དང་འབྲེལ་བ་དང་འགྲོ་སོང་དང་འབྲེལ་བ་དང་འཕྲུལ་ཆས་དང་འབྲེལ་བ་དང་ཁྱད་ལས་པའི་མི་སྣ་དང་འབྲེལ་བ་རྐྱང་རྐྱང་ཅིག་དངུལ་སྤྲད་དགོས་མཁན་རྐྱང་རྐྱང་གི་ལས་ཀ་རེད་འདུག་བ། བྱས་ཙང་ད་དེ་འདྲའི་གལ་ཁོ་གལ་ཆེན་པོ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་རེད། བྱས་ཙང་ཁྱོན་བསྡོམས་ནས་ཞུས་ན་ད་ཅིག་མི་སྣ་མཇལ་འཕྲད་དང་གྲོས་བསྡུར་བྱེད་ཡ་དང་མ་འོངས་པ་ག་འདྲས་འཆར་གཞི་བཏིང་དགོས་འདུག་བྱེད་ཡ་འདི་ད་ང་ཚོས་ཕལ་ཆེར་ཁ་ཤས་ཅིག་ཚར་སོང་། ཨ་ནི་ཁ་ཤས་ཅིག་ད་ལྟ་བསྡད་ལ་ཡོད། ཨ་ནི་ཕ་ཡང་བསྐྱར་ནིའུ་ཡོག་ལ་སང་ཉིན་འགྲོ་ནས་ཡང་ཁ་ཤས་ཅིག་ཡོད། ལགས་སོ་ལགས་སོ། ཐོག་མ་འཆར་གཞི་དེ་ང་ཚོ་ཨིན་ཊར་ནེ་ཤ་ནལ་ཅེབ་ཊར་གི་ང་ཚོ་སྐུ་ངོ་ལགས་དང་ང་ཚོ་གཉིས་ཡར་ཕེབས་དགོས་འདུག་གསུངས་པའི་དུས་ཚོད་དེ་ང་ཚོ་ཁེ་ན་ཌ་ལ་ད་ལྟ་ལོ་ལྟར་རེ་བཞིན་གཅིག་སྒྲིལ་སྐབས་དེ་གོ་སྒྲིག་ཞིག་གནང་དགོས་རེད། ང་ཚོ་ད་ལྟ་ཨིན་ཊར་ནེ་ཤ་ནལ་ཅེབ་ཊར་ཊོ་རོན་ཊོ་ལ་བཞུགས་མཁན་དེ། འདི་ལ་དངུལ་ང་ཚོ་གི་ཕུཊ་བོལ་ཊོར་ན་མེན་ཊི་གཅིག་སྒྲིལ་སྐབས་དེ་འགོ་བཙུགས་དུས་དེ་ནང་ལ་དངུལ་ག་རེ་བྱུང་བ་དེ་ང་ཚོ་ཊི་ཨེན་ཨེས་དབུས་ལ་མར་བཏང་བྱས་དེ་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཡར་རྒྱས་བཏང་ཡ་ཡིན་ན་རེད། ཀོ་ཆ་ལ་གླ་ཆ་སྤྲད་ཡ་ཡིན་ན་འདི་བྱེད་དགོས། ད་ང་ཚོ་ཐོག་མ་དེ་ཁེ་ན་ཌ་ནས་ང་ཚོ་ཨི་ཝེན་ཊི་དེ་བྱས་ང་ཚོ་ཕན་ཌི་རེ་ཛི་ཕར་ནས་བྱས་ནས་ནིའུ་ཡོག་ཚོ་ཡིན་ནས་ད་ཁེ་ན་ཌ་གི་བི་ཟ་དེ་ད་ལྟ་དེ་པྲོ་སེ་སི་སྒང་ལ་འགག་བསྡད་སོང་། ད་གཅིག་སྒྲིལ་སྐབས་དེ་མཇུག་སྒྲིལ་ཚར་བ་རེད། ལགས་སོ། སྐུ་ངོ་ལགས་ང་ཚོ་གཉིས་ཨ་རི་དེ་གཅིག་པོ་གཅིག་སྐོར་ར་བརྒྱབ། ད་ཕར་སི་ཊི་ཊའིམ་རེད་བ། ལགས་སོ་ལགས་སོ། མ་འོངས་པ་ཡིན་ན་ང་ཚོ་ལས་འགུལ་ག་རེ་སྤེལ་བ་དང་སྐུ་ངོ་ལགས་ང་ཚོ་གཉིས་མང་པོ་ཞིག་མཐོང་སོང་། དེ་ལ་ལས་ཀ་ག་འདྲས་བྱེད་དགོས་འདུག་ག་འདྲས་ཏེ་ཨིན་ཊར་ནེ་ཤ་ནལ་ཅེབ་ཊར་མཉམ་དུ་ཀ་ནེག་བྱེད། མི་མང་མཉམ་དུ་ཀ་ནེག་བྱེད་དགོས་དེ་ཨའི་ཌི་ཡ་གསར་པ་མང་པོ་ཞིག་མཐོང་སོང་། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོས་དུས་ཚོད་བཅད་པའི་ཞུ་མཚམས་འདི་ན་བཞག་གི་ཡིན། ཨ་ནི་ད་ལྟ་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ཨ་ནི་ད་ལྟ་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་འགན་འཛིན་བསྟན་འཛིན་རིན་ཆེན་ལགས་རྣམ་པ་གཉིས་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ།